མ་ལ་New Year Eve ལོ་གསར་གནམ་གང་ལ་བཀྲ་ཤིས་བདེ་ལེགས། ད་གིན་ནས་ང་ཚོ་བི་ཟི་བྱས་ཏེ་མ་སྡེར་ཁ་འདྲ་བོ་བསྒྲིགས་ནས་ནང་ལ་ཌེ་ཀོ་རེ་ཤན་བྱ་འདྲ་བྱས་ཏེ་ཡིན་པ། ཇི་ལྟར་ང་ཚོ་ཕ་ཡུལ་ལོ་སོ་ལ་ནི་ལོ་གསར་གནམ་གང་ལ་ནི་ག་ལེ་ད་ང་ཚོ་གཟུགས་པོ་གཙང་མ་བཀྲུ་རེད་ལ་ཡ་ཅོ་ནི་ལོ་རྙིང་པ་ག་ཅིག་ད་སོ་སོའི་བཀྲ་མ་ཤིས་པ་དང་ཚང་མ་བཀྲུ་འདྲ་རེད་འདྲ་ལ་ཡ་ཅིག་ད་སྔོན་མ་ང་ཚོ་ཆུང་དུས་སྐབས་སུ་པཱ་ལགས་མ་ལགས་ད་ལོ་གསར་གནམ་གང་ལ་གཟུགས་པོ་ཡག་པོ་བཀྲུ་འདྲ་ལ་འོ་རེད། འོ་ཕྱི་ནས་ནི་དེ་རིང་ང་རང་ད་ད་ལྟ་བཀྲུ་ས་ཟིན་པ། འོ་ཕྱི་ནས་ནི་ཨ་ནི་སྤུ་གུ་གཉིས་ལ་ད་གཟུགས་པོ་གཙང་མ་ཅིག་བཀྲུ་ཨ་འདྲ་བྱས་ནི་ང་ཚོ་དེ་སི་གོ་ནས་ཁ་ལག་ཞིམ་པོ་ཅིག་བཟོས་ཨ་འདྲ་བྱས་ནས་ནི་ལོ་གསར་གནམ་གང་ཡོད་ད་བོད་པ་ལོ་གསར་གནམ་གང་New Year Eve celebration བྱེད་དགོས་བསམ་གྱི་ཡིན་པ། ཅན་ང་། ཅན་ང་དང་པཱ་ལགས་གཉིས་རྩེད་མོ་རྩེ་བསྡད་ཤག་ད་དེ་རིང་ཅན་ང་གཟུགས་པོ་བཀྲུ་ཡ་རེད། བསྟན་འཛིན་ཅན་ང་། ག་ལེ་ག་ལེ། ཅན་ང་། བསྟན་འཛིན་ཅན་ང་། ཨ་མ་ད་ད། ཨ་མ་ད་ད། ཅན་ང་དེ་ཨ་མ་དེ། ཁི་ཁི། ཅི་ལས་དེ་གི། ཅན་ང་། ཅན་ང་། ཅན་ང་ཨ་མ་ད་ད་དེ་དེ་དེ། ཅན་ང་གཟུགས་པོ་བཀྲུ་བ་འགྲོ། ད་ལོ་གསར་གནམ་གང་ལ་ང་ཚོ་ཚང་མ་གཟུགས་པོ་བཀྲུ་ཡ་རེད། རེད། ཐོག་མེད་བཀྲུ་ཡ་རེད། ཅན་ང་བཀྲུ་ཡ་རེད། ག་ཆུ་ག་ཆུ་ག་ཆུ། ཞུ་ཡོད་གི་ད་ད་ནི། ཅོ་ཐོག་མེད་ག་འགྲོ་སོ། ཅོ་ཐོག་མེད་ལ་ག་འགྲོ་སོ། ཅོ་ཅོ་ཐོག་མེད། ཐོག་མེད་ག་ཆུ་མོ་ཊ་རྩེད་མོ་རྩེ་ཡིན་པས། ཐོག་མེད་ལ། གཟུགས་པོ་བཀྲུ་ཡ་མ་རེད། ཐོག་མེད་ཚོད་ལྟ་ད། མོ་ཊ་དེ་ཡར་བླུག་རྒྱུ་མར་བླུག་རྒྱུ་དེ་ཤོག་རང་། ཅན་ག་བཞག་ཐོག་མེད། ག་དེ་དེ། དེ་བཞག་ཨ་ནི་ཅན་དེ་བཞག་ཡ་ཡིན་ན། ཅན་ང་ག་བཞག་ཡ་རེད། ཡ། ཨ་ཡོ། ལག་པ་གཉིས་ཀྱིས་ལག་པ་གཉིས་ཀྱིས། རྒྱབ་ལ་གྲོགས་ནས། ལག་པ་གཉིས་འཇུ་ཨ་ནི་ཏིས་ཅོ་རང་ཁྱེད་རང་གཉིས་གཟུགས་པོ་བཀྲུ་ཡ་འདྲ་ད་ལོ། ཨ་མ་ཨ་མ། ཨོ། ཐོག་མེད་སིན་མ་ཡག་པོ་སིན་མ། ཐོག་མེད་ཡག་པོ་སིན་ད་ཡག་པོ་སིན་ད་ཁོ་རྩིས་ནས། ཁོ་རང་གཉིས་འདྲ་བོ་འདྲ་ཅིག་འདུག་ད། ཐོག་མེད། ཐོག་མེད་སིན་འདུག་དེ། པོག་ཅི་ད། ཨ་མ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 ་ཡག་ལ་ཡག་ལ། ཨུ་ཏུ་ཅི་ཨུ་ཏུ་ཨུ་ཏུ་ཅི་ཨུ་ཏུ། ཅན་ང་ད་ད་ཨེག་ཊིབ་ཚ་ལ། ཐོག་མེད་ཨུ་ཏུ་ཐོག་མེད་ཨ་པོ་ཨུ་ཏུ་ཨ་པོ། ཨུ་ཐུ་རྒྱ་ལོ་ཚི་དེ་ཁོ་རང་ཨོ་སུང་རྒྱ་མཉམ་འདྲི་ཨུ་ཐུ་བྱེད་འདུག་ད་འགྲོ་སྤུ་གུ་གཉིས་ཀ་གཟུགས་པོ་བཀྲུ་ཡ་འདྲ་རེད། ཅན་ང་གཟུགས་པོ་བཀྲུ་ཡ་འདྲ་འགྲོ། ད་ད་ཡ་སིང་ནས། ག་ལེ་ག་ལེ་བྱས་ག་ལེ་ག་ལེ་ཨ་འདྲ་བྱས་རེད། ཨ་ལེ་ཨ་འདྲ་བྱེད་འདུག་ས་ཅན་ང་གི་ཨ་འདྲ་བྱེད་འདུག་ཅན་ང་གི་མ་གི་ནི། ཅོ་ཅོ་ཐོག་མེད་འདི་སྐོར་ཟིན་གི་འདུག་ཨོ། ཕ། གནམ་གྲུ་རེད་དེ། ཊེག་ཊར། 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 ཅན་ང་ཧ་ལས། ཅན་ང་སྐད་ཆ་རོ་ཤི་ད་ད། ཊེག་ཊར་ཨ་ནི་ཊེག་ཊར་འཛུགས་འཛུགས་ལ་སྟེ། ཊེག་ཊར་འཛུགས། ཨ་དེ་ལས་དེ་ག་ལས་མ་ཡོང་མ་ཤི་བས་ལས་མ་ཡོང་། ལས་མ་ཡོང་མ་ཤི། ཅན་ང་ལས་ཡ་ད། པུ་ཤ་མ་ཡ། ཅན་ང་ཡ་ད་ཅི་ལྟ་ཡི་དེ་ག་ཡ་ཅི། ཡ་ཅི། ཐོག་མེད་ཡ་ཡ་མར་ཅན་ང་རེས་སུ་ཡར་ལངས་ད་ཡར་ལངས། ཐོག་མེད་ཅན་ང་ཡར་ལངས་རེས། ངོ་གི་ངོ་གི། ངོ་གི་ངོ་གི། ད་སྤུ་གུ་ནང་མི་སྤུ་གུ་གཉིས་ཡོད་མཁན་དེ་ཚོ་གཟུགས་པོ་བཀྲུ་དུས་དཀའ་ངལ་ག་འདྲ་འདུག་ལ་ལེ། ད་གཟུགས་པོ་སྐོར་བཀྲུ། པཱ་ལགས་ཀྱི་རྐུབ་བཀྱག་འཁྲུ་ག་ལེ། ད་སྤུན་ཀྱག་ཆུང་བ་གཟུགས་པོ་ཁོ་རང་བཀྲུ་ཡ་ལོ་ཁོ་རེད་ཆེ། ཨོ་ད། ད་པཱ་ལགས་རྐུབ་བཀྱག་ཤོར་རེད་ད་དེ། ཡ། ཆུ་འདུག་ད་ཐོག་མེད་ཆུ་འདུག་ད་དེ་ན། ཆུ་འདུག་ཆུ་འདུག་ཐོག་མེད། ཁ་ཤས་ཡིན། ད་པཱ་ལགས་ཉལ་དུས་གཟུགས་པོ་བཀྲུ་རོགས་བྱས་ཡིན་པས་ཡ་བ་ལ། ཡིན་ཟུག་བ་ཡ། འདི། གང་བ་ཞིག་ཨ། ཅན་ང་། ཡང་གང་ནས། བསྟན་འཛིན་ཅན་ང་གཟུགས་པོ་བཀྲུ་ཡིན་པས། ཅན་ང་། མི་ལུས་ཅི་ལྟ་སོ་ཅན་ང་གི། ད་ཅོ་ཅོ་གི་ཧོང་ཐག་བ་ཐག་རེ་ཞིག་དེ་གཟུགས་པོ་བཀྲུ་ཡ་ཆེད་དུ། མེད། ཨོ་མི་འདི་ན་འཛུལ་མ་རེད་ད། ཁོ་ར་ད་ཁོ་འཛུལ་ཉེ་འགྲོ་དེ་སྟེ། མི་འདི་ན་འཛུལ་མ་ཐོག་མེད་ཅན་ང་བཀྲུས་ཚར་ཐོག་མེད་བཀྲུས་ལ། ཁྱེར་ཤོག་ས། ཤམ་པུ་དེ་ཡིན་གཅིག་ཁོ་རང་ཡང་གཅིག་པ་གཅིག་རྐྱང་བྱེད་དགོས་རེད། རྫུན་མ་ཅིག་ད་ཡང་ཁོས་ཤམ་པུ་ར་ར་ཁོས་བྱུག་ག་འགྲོ་དང་བེ་བི་ཆུང་ཆུང་མགོ་ལ། ཁོ་རང་བྱུག་ཤག་ཐོག་མེད་ཤམ་པུ་དུམ་པ་ག་བྱུག་ཤག་ཡ་བས། ཤམ་པུ་མགོ་ལ་བྱུག་ཨོ་ཡ་མགོ་ལ་བྱུག་ལ། དེ་དེ་དེ་ཡོད་རེད། ཐོགས་མེད་དེ་ན་འཛུལ། ཨ་ཕ་ཨ་ཕ། སྤྱན་སྔ་ཚར་སོང་ཐོགས་མེད་ཆེ་བ་ཨ། སྤྱན་སྔ་ཚར་འགྲོ་ཡོད་ལོ། སྤྱན་སྔ་ཚར་ནི་ཁྱོད་རང་བཀྲུ་འོ་ས། ད་མོ་སྤྱན་སྔ་བཀྲུ་བཀྲུ་ཅི་ལོ་ཐོགས་མེད། ག་རེ་བྱས་ནི། དེ་བེ་བི་བེ་བི་ཆུང་ཆུང་ཉལ་རེད། ཁྱོད་ག་འདྲས་ཉལ་ཡིན། ཐོགས་མེད་ཐོགས་མེད་དེ་ཁྲུས་ཁང་ནང་ལ་འགྲོ་བ་ཅི། ཨ་ཕ་ཉང་དེ་ཅུ་ཁྲུས་ཁང་ནང་ལ་འགྲོ་བ་ཅི་ལོ། ཐོགས་མེད། ཐོགས་མེད་ཇག་ཕྱིར་ད་ཁྱོད་རང་མ་རེད་ད། དེ་ལ་སྤུ་གུ་ཆུང་ཆུང་ཉལ་རེད། ཐོགས་མེད་ཆུང་ཆུང་གོ་སུ་དེ་ཉལ་འོར་ད་ལ་ད་ལྟ་ཉལ་མ་རེད་ལ། ཁྱེད་རང་ཁྲུས་ཁང་ནང་ལ་ཉལ། པཱ་ལགས་ཉལ་དུ་འགྲོ་ག་ཅུ་ཅུ། བ་ཊིན་ནང་འཛུལ་ཤི་ཅུ། ཐོགས་མེད་བ་ཊིན་ནང་ལ་ཆུ་ཚ་བོ་འདུག་ཅུ་ཅུ་ནང་ལ་ཅུ། ཅོ་ཡོ་གཟུགས་པོ་བཀྲུ་ས་ཤ། སྤྱན་སྔ་ཉལ་འདི་ལེགས་སོ། ད་ཨ་མ་དུས་ལུགས་ཁོང་ལ། ཨང་ལ། མེ་མེ་མ་ཆི་ད། མེ་མེ་མ་ཆི་ད། ཨོ་ཡོ་ཡོ་ཁོ་ར། སྤུག་ཆེ་མ་རེད། ད་ཡང་དུས་ལུགས་གོན་ཆུག་མ་རེད། དེ་ཤ་བཏང་དགོས་རེད་ད་ཡང་། འདྲེ་པོ་གོན་ཡ་དང་དུས་ལུགས་གོན་ཡ་དང་ཚང་མ་དེ་ཤ་བཏང་ནས་བྱེད་འོ་རེད་ཨ། པཱ་ལགས་དུས་ལུགས་གོན་དེ་དགོས་དེ་རེད། ཐོགས་མེད་ཀྱི་གྲུ་ཆུང་ཆུང་བསྡད་དེ་ཡོད་རེད་དེ་ལ། ང་ཚོ་གནམ་གོང་ག་ཅེ་ཁ་ལག་བཟོ་ཡ་འགོ་བཙུགས་ས་རེད། ད་མ་ཅི་ལ། མ་ཅི་སྐད་གྲགས་ཆེན་པོ་ལ་ཁ་ལག་ག་རེ་ག་རེ་བཟོས་ཚར་ཡིན་ན། ད་ཅི་ལྟ་བ་ར་དང་མོ། ཨོ་དེ་ང་ཚོ་ནང་གོང་ག་ཅེ་ཁ་ཟས་སྤྲད་རྒྱུ་དེ་རེད། ཁ་ཟས་དེ་སྤྲད་འདྲ་མི་འདྲ་འདུག་འདི་བང་སྒྲིག་ཤིག་དེ་ན་ག་རེ་ག་རེ་འདུག་ལ་ནི། ཨོ། ཕྲའི་རའིས་རེད་ཤག་ཨོ་འདི་སྲན་མ་རེད། འདི་སྲན་མ་དེ་ཕལ་ཆེར་དེ་གི་ངས་བཟོས་རེད། ཨ་ནི། ཨ་ལུ་ཅིག་ཚར་ཤག་ད་དེ་ལ་ཕག་ཤ་དེ་བཟོ་དང་བཟོ་བཞིན་པ་རེད་ཤག་ཕག་ཤ་བཟོ་དང་བཟོ་བཞིན་པ་རེད། ཕག་ཤ་ཉོ་དེ་ག་རེ་བཟོ་ཡ་རེད་མ་ཅི་ལ། ཕག་ཤ་དང་ལ་ཕུག་དང་ཞོག་ཁོག་དང་། ལ་ཕུག་དང་ཞོག་ཁོག་དང་ཚང་མ་བཟོ་ཡ་རེད། ཕག་ཤ་དང་གཅིག་པུ་བཟོས་ན་ཁྱེད་ཚོ་ཡང་ཕག་ཤ་དགའ་པོ་འདུག་ཨོ་ཁེ། ཕག་ཤ་གཅིག་པུ་བཟོས་ན་འགྲིག་ས་རེད། ཡིན་ནོ་བ་ལ་འདུག་ཡང་། ཨ་ནི་དེ་མ་ཅི་ལ། སྐད་གྲགས་ཆེ་དང་མ་ཆེ་ཕར་འགྲོ་ཚར། ཨ་ནི་འདི་ནི་ཚོད་ལས་འོ་རེད། འདི་ག་རེ་ག་རེ་ཟེར་རེད། འདི་ལ་ཅི་ཀིན་དང་ཞོག་ཁོག་ཅི་ཀིན་དང་ཞོག་ཁོག་ཕག་ཤ་དང་ལ་ཕུག་ཅི་ཀིན་དང་ཞོག་ཁོག་རེད་ཤག་ད་དུང་འདི་ལ་ག་རེ། ཨོ་ཀེ་དེ་ཅི་འདུག་ཨ། ཨོ་གླང་ཤ་རེད་ཤག་ལུང་པ་སྐོར་གླང་ཤ་བཟོ་ཚར་ཤག་ད་འདི་ཡིན་ད་དེ་ཕ་ལ་ཕག་ཤ་རེད་ཤག་དེ་ལ་ཅི་ཀིན་བཟོ་ཡ་རེད་ཤག་ཨ་ནི་གླང་ཤ་འདི་བཟོ་ཚར་ཤག་ད་མ་ཅི་ལ་དེ་རིང་ཚལ་སྣ་ཁ་ག་ཚོད་བཟོ་ཡ་རེད། ད་དེ་རིང་18་བཟོ་ཡ་རེད། སྣ་ཁ་18། ན་ག་རེ་རྒྱ་ཚལ་ག་རེ། རྒྱ་ཚལ་ལེའུ་18་རེད། རྒྱ་ཚལ་ལེའུ་18། རྒྱ་ཚལ་ལེའུ་19། ཨོ་ད་ཡིན་ནའི་མ་ཅི་ལ་གཞས་སྐོར་བཏང་ནས་ལོ་གསར་བཏང་གི་བཏང་གི་བྱེད་དེ་ད། ད་མ་ཅི་ལ་གི་ག་རེ། སྣ་ཁ་18་ཡོད་ལོ་སི་ད་ནི་ང་ཚོ་ཁ་ལག་བཟོ་ཡི་ལྟ་འོ་ར། 18་རེད་ད་རེད་མི་འདུག་གྲངས་ཀ་བརྗོད་ཡིན་ད། ཨོ་ཁེ། ད་དེ་ཁ་ལག་བཟོ་དུས་ཙམ་པ་ཁ་ལག་གྲངས་ཀ་བརྗོད་ཡིན། ཕག་ཤ་དེ་ཞོག་ཏོག་ཧོ་རོ་བཟོ་ཤི། ལ་ཕུག་ལོ་རྒྱུས་རེད་འདུག་ད་བས། ཐོགས་མེད། པཱ་ལགས་ཐབ་ཚང་ན་ཁ་ལག་བཟོ། ཐོགས་མེད་ཀྱི་ཕྱི་ལོགས་ལ་ཁ་ལག་བཟོ་འདུག་ཙུང་ལྗང་གོ་ཅིག་གཏུག་འདུག་ཤི་ཐོགས་མེད། ཐོགས་མེད་ཁ་ལག་ག་རེ་བཟོ་ཡ་ཡིན་དེ་རིང་དགོང་དག་ད་ཡ་ལ་ཕུག་དམར་པོ་སྤྲད་ཞུ་ཡ་ཐོགས་མེད། ལ་ཕུག་སྤྲད་ས་ཆུ་ཆུ་ལ། ཡ་ད་ལ་ཕུག་ཙུང་ཚུ་ཡིན། ལ་ཕུག་གཏུག་འདུག་ཙུང་གཏུག་འདུག་ཡ་པ་ཆོ། པ་ཆོ་གཏུག་ད་ཐོགས་མེད་པ་ཆོ་གཏུག་ད། ག་རེ་ཟ་ཡི་ཐོགས་མེད། ཁོ་ལ་ཕུག་དམར་པོ་ཟ་ཡི་ཟེར་ར། ལ་ཕུག་དམར་པོ་ཟ། ལ་ཕུག་དམར་པོ་ཟ་གི་ཟ་གི་བྱེད་གཏུག་ཡིན་པས། ང་སྤྲད་མེད་ཁྱོད་ཁྱོད་རང་ཟ་ཁྱོད་སྤྲད་ལ། ང་སྤྲད་མ་སོང་། ཐོགས་མེད་ཚལ་གཏུག་ས་ཆ་དེ་ལ་ལོ་དེ། ཚལ་གཏུག་ས་ཆ་དེ་ལ་ལོ། ཨ་རེ་ཅི་ལོ་བྲོ་ཀོ་ལི་ཆུང་ཆུང་ཅིག་གཏུག་འདི་ལོ་ས་ཤི། བ་མ་བསྟུན་ད་བསྟུན་ད་ཨ་མ་བསྟུན་ད། ལ་ཕུག་པད་མ་བོ་ཟ་ཤི་བས། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། མཆོད་པ་འབུལ། ད་མཆོད་པ་འབུལ་ས་རེད། མཆོད་པ་འབུལ། ད་ང་ཚོས་ལོ་གསར་གནམ་གོང་བ་ཅིག་གནམ་གོང་བཀྲ་ཤིས་བདེ་ལེགས། གནམ་གོང་བཀྲ་ཤིས་བདེ་ལེགས། གནམ་གོང་བ་ཅིག་ཁ་ལག་ཟ་རོགས་བྱེད་དེ་ཡོད་རེད། བཀྲ་ཤིས་བདེ་ལེགས། ཡ་ད་མ་ཅི་ལ་ད་གི་ག་རེ། མ་ཅི་ལ་ང་ཚོ་རྒན་ཡེ་ཤེས། རྒན་ཡེ་ཤེས་ལགས་ཀྱི་ཟོན་རྒྱུ་རེད། དེ་ནས་ཤ་ཧྲ་བྱས། དེ་ནས་མ་ཀེ་བྱས། དེ་ནས་འདི་ཞོག་ཁོག་བྱས། འདི་སྒོ་ང་བྱས། སྒོ་ང་གི་ཐང་བྱས། དེ་ནས་འདི་ཕག་ཤ་བྱས། དེ་ནས་གླང་ཤ་བྱས། དེ་ནས་ཕིང་དང་ཚོད་མ་པད་ཚལ་བྱས། དེ་ནས་ཕིང་གི་སོང་ལ་ཕིང་། སོང་ལ་ཕིང་། ཨོ། དེ་བྱས། ད་དེ་ཚོ་ཚང་མ་ཐོང་ཡ་རེད། ཐོང་ཡ་རེད། ང་ཚོ་ཤི་ཀ་བྱས། ཤི་ཀ་ང་ཚོ་ཤི་ཀ་ཕ་རའི་རའིས། ཝེ་དེ་ཁ་ཆེ་མི་འདུག་ད། དེ་ངའི་ལ་རྩེ་རེད་ད་ཝེ། ཨོ་དེ་སྲན་མ་རེད། སྲན་མ་ལྗང་གུ་རེད། འོ་ཡ། ད་ག་རེ་མ་ཇི་ལ་དེ་གི་ཚེ་སྣ་ཁ་ག་ཚོད་ཡོད་ལ། གཅིག་གཉིས་གསུམ། 18ཡོད་ལོ་ཟེར་ད་ཡ། གྲངས་ཀ་བརྩི་ད། 9 10 11 12 13 14 15 16 ཚང་ཡིན་ས་མ་རེད་ད་བས། ཨ་མ་མ་ཀེ། 18རྒྱས་འགྲོ་ཞིག་ཏུ་ད་དུ་བས། 19 20། རྫུན་མ་རེད། ཐོགས་མེད། ཐོགས་མེད། ཐོགས་མེད་དེ་ཐོགས་མེད་དང་པོ་ང་ལ་ཤི་ཀོ་ལ་ཟིན་ཤག་ཡ་ད་ང་ཚོ་ཞལ་ལག་འགོ་བཙུགས་ཤག་གས། ད་གཙོ་བོ་འདི་རེད་དེ། དེ་ག་རེད་འདི་ག་དུས་འགོ་བཙུགས་ཡ་རེད། ད་འདི་ད་འདི་ས་ས་ནས། ས་ས་ནས། ས་ས་ནས་ད། ཁ་མ་ལས་རེད། ད་ཁ་ལག་ཙི་ཡག་པོ་འཇོག་ར་ངས་འགྲང་བྱས་ནས་ཅི་ཀིན་དང་སྒོ་ང་དང་། ག་འདྲས་དེ། ཨ་ལུ་དང་སུ་འགྲང་ཨ། དེ་གི་ཕ་ཤ་ཤོང་དོ་ཧོ་ཞུས། ཞྭ་ཐང་དེ་ག་འདྲས་དེ། ཡ་ད་ལུས་སེ་གནང་གོ་ཚང་མ་ལ། འདི་འགྲོ་ཞྭ་ང་ལ། ཞལ་ལག་སྙིང་པོ་གནང་གོ། ཞལ་ལག་སྙིང་པོ་གནང་གོ། ཡ་ཚང་མ་ལ་ཞལ་ལག་སྙིང་པོ་གནང་གོ་ཨ་མ་ཀེ། ང་གཉིས་པོ་ཟི་ཤིན་ནོར་འཇོག་འགྲོ་བྱེད་མ་སོང་། ག་ཅི་ནས། ང་དེ་ལ། འོ་ཡ་ད་ལྟ་གཏོང་ཡ་དཔེ་མང་པོ་ཉོས་ཡོད་རེད། ད་ལྟ་དེ་ལ་འབོ་རེ་གང་ལྷག་ཡོད་རེད། ཡ་ད་ཞལ་ལག་འགོ་བཙུགས་ཡ་ཡིན། ཅི་དེ་ཞི་ལོ་དེ་ཡ། ད་ལོ་གསར་བའི་དེ་རིང་ལ་དེ་ནི་སྐུ་གཟུགས་གསལ་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན། དེ་ནི་རྒྱུ་ཕྱུག་པོ་ཕྱུག་པོ་ཆགས། ཆེ་ཡ་ཆེ། ལོ་གསར་ལོ་གསར་བཟང་། ཡ་ཐོགས་མེད་ཐོགས་མེད་ཆེ་ཟེར་ཨ་མ། ཡ་ཨ་མ་ཆེ་ཟེར་པ་ལ་ཆུ་ཉར་དུ་ཆེ་ཟེར་ཡ། མི་ཆེ། ཆེ་ཆུ་གཏོང་དུ་ཤ། ཆུ་མི་འདུག་ཆུ་རྫོགས་ཤ།